Gaga family from Switzerland. Hope you guys enjoy it. Walanga, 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 Gaga family. Walanga, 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 Gaga family. Hi guys, ད་ང་ཚོ་ད་ལྟ་ཞོགས་ཇ་ཟ་ཚར་ཡིན། ད་ང་ཚང་མ་ལྷོད་ལྷོད་བྱས་བསྡད། ད་དེ་རིང་མར་ནང་ལ་ལོག་ཡ་རེད་ཚང་མ། ཨ་ནི་སྤུ་གུ་དེ་ཚོ་རྩེད་མོ་རྩེ་བསྡད་ཤག་ཡག་པོ་ཡ། དེ་སྐྱིད་པོ་བསྡད་འདུག་ལེ། ལུ་ཀ་ན་དབྱར་ཁ་འགྲོ་འདུག་ལེ། གནམ་གཤིས་དབྱར་ཁ་འགྲོ་འདུག་ཨ་ཅེ་ལབ་ཁ་ཅིག་ཨ་མ་ང་རང་གཉིས་ཏྲིས་འགྲོ། སིན་མི་འདུག་རྒྱབ་ལ། ད་ང་ཚོ་ད་ལྟ་ག་འདྲ་རེད། ཕོགས་ཊའུན། ཕོགས་ཊའུན་ལ་འགྲོ་ཡིན། ཕོགས་ཊའུན། ཕོགས་ཊའུན་ལ་བརྒྱ་ཆ་མང་པོ་བཅག་ཤག་ལ་སོ། ད་ང་ཚོ་གཅིག་ལྟ་ག་འགྲོ་ཡིན། གཅིག་ལྟ་ག་འགྲོ་ཡིན། ཨ་ད་ང་ཚོ་ནང་བ་ལ་སྒུག་བསྡད་ཡོད། ཏྲ་ལ་ད་གཏན་འཁེལ་སླེབས་རྒྱུ་རེད། ཧུ་ཧུ། ཌར་ལིང་གཉིས་ཕར་འདུག་ང་འདི་འདུག་ཌར་ལིང་གཅིག་སླེབས་རྒྱུ་རེད། དེ་འདི། ང་ཚོ་ཡ་གི་ཐོག་ཐོག་བཞི་པ་ལ་བསྡད་དགོས་རེད། ཐོག་ཐོག་བཞི་པ་ལ། ཨོ་ཐེ་ཅ་བེ་དེ་ལ་སྤུ་གུ་ཆུང་ཆུང་ཞིག་ལ་ཞིག་ལ་ལི་པ་པི་ཟེར་དེ་ཞིག་ཡོད་སམ་སི་ག་ཡེ་ཡེ། Let's go. ལ་འགྲོ་དུས། ས་རི་ཀ་ཏེ། ཨ་ཅག་གི་སིག་ནེ་ཅར། དེ་སྤུ་གུ་ཆུང་ཆུང་ཞིག་ལ་ལི་པོབ་ཟེར་ཞིག་ཨོ་ད་དེ་ཏྲ་ལ་གི་འབུམ་གཅིག་བཀྱག་ཡིན་ལ་སོ། འབུམ་གཅིག་མ་ར་མི་ལིན་ར། འབུམ་ལྔ་ར་འབུམ་ལྔ། མི་ལིན་བཀྱག་ཡིན་ལ་ཡི་དོ་ཏྲ་ལ་ཡི། བི་ཛི་རེད་ཤི། ཨ་མ་ཏྲ་ལ་ཐོབ་སོང་། 5000་ཐོབ་སོང་། དེ་ཨ་མ་5000་ཐོབ་སོང་། གཉིས་པ་གཉིས་འདོད་ཟེར་ར་ཟླ་གཅིག་འདོད་ཟེར་ར་ཡ། ཟླ་ལྔ་ལ་ཟླ་མ་སྤེལ་ཡོད་ར། ཟླ་ལྔ་ལ་ཟླ་སྤེལ་ཡོད་ར། སྤེལ་ས། སྤེལ་ནི་གཅིག་འདོད་དོ། གཅིག་འདོད། རྒྱ་གར་སྤྲད་ན་བོད་འགྲོ་མ་བྱེད་ད་ལྟ་ད་ལག་པ་འཇུ་འདི་འདི་ཤི། ནང་ངུ་ན་འདུས་ནང་ངུ་ན་ལ། 5000་ཐོབ་སོང་ཟེར་ཐོབ་མ་སོང་། 6000་དེ་ཏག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 ་འདི་འདྲ་ལ་ལ་ཉོབ་ཤག་ཡོད་པས། ཡང་ཡོང་། ཐོབ་དེ་གཏན་འཁེལ་ཐོབ་མི་འདུག་ངོ་དྲུག་དྲུག་པོ་དེ། ཚོགས་པ་རྒྱག་རུ་ད་ཡིན་ཤིག་ལ་གཅིག་ལས་མ་སྐད། 5000་འདུག་ཀྲུ་ཆེ་ད་དེ་ད་ད་གཅིག་ད་ད་གཅིག་ད་ད་གཅིག་ད་དངངས་སྐྲག་དངངས་སྐྲག་ཚ་ཚར་དང་ཚང་མ་ཚ་ཚར་ཡང་སྐྱོ་དངངས་སྐྲག་དང་། ཁྱོད་ད་ཅི་ཐེམ་དང་ཡུ་ཤུ་ཉག་ཕྲ་ཡུ་ཤུ་ལ་བུ་མོ་ང་ཚོ་ལ་དང་། ཕོགས་ཊའུན་ལས་སོ། ཕོགས་ཊའུན། ལས་སོ། ཝུ་ཧུ། ཨ་ཧྥེ་རི་ཨ་ཧྥེ་རི། ཡོ། ཁ་རེ་ལས་ཤིག་ད་ང་ཚོ་ལས་སོ། སྒོར་མོ་80་ནས་40་རེད། 40་ཆ། 80ནས་40། 40་ཆ། 150་ཆ། སྙིང་རྗེ་བྲོས་འདུག་ཨེ་ཤ་ཚ་བོ་འདུག་ད་དེ་ཊྲའི་བྱེད་དེ་ཤ། ཨེ་ར་སི་ཇ་ཀེ་ཊི་སྙིང་རྗེ་ད། ཐོབ་སོང་ལེ་ད་ད་ད་རུང་། ཤོ་པིང་ཨོལ་ཌི་ཌེ་ཤོ་པིང་བྱེད། ད་ཅིག་འདི་གི་ར། གཉིས་པ་ཤི་གོ་གཉིས་པ་ཤི་གོ། ཡོད་མ་རེད་ཡོད་མ་རེད། བྲེལ་ལ་ཡོད་མ་རེད། ངས་ལྟ་ཚེ་ཡིན། ང་ཚོ་ཚོང་ཁང་གཅིག་ནང་འཛུལ་ཚར་ཡིན། ཚོང་ཁང་གཉིས་པ་ནང་འཛུལ་རེད། ད་ང་ཚོ་ད་ལྟ་དེ་གུ་ཅི་བྱེད། Going MK Coach། ཚང་མ་སླེབས་སོང་ལེ། ཨ་མ་ཐ་ལ། ཨ་མ་ཐ་ལ། ཨ་མ་ཐ་ལ་ཨ་ཡི་རེད། ཨ་མ་ཐ་ལ་ག་འདི་གོ། ཨོ་ཁེ། འགྲོ། ནང་ལ་འགྲོ། ཨོ་ཁེ། རྒྱབ་སོང་ཅེ། ཅེ་ཅེ། ཧེ་ཧེ་ཧེ་ཧེ། ད་ང་ཚོ་ཀོ་ཆི་ཚོང་ཁང་ནང་འཛུལ་ཡིན། ཨ་ཙི་ཨ་ཙི། ཀོ་ཆི་ནང་སླེབས་སོང་། ཀོ་ཆི་ཚོང་ཁང་ནང་སླེབས་སོང་། པེག་ད་ཐང་ཆད་ཤི་ད། ད་ཧྥ་རན་སི་ནས་སླེབས་མཁན་ཚོ་དབུགས་ཐག་མི་འདུག་ཚོང་ཁང་གཉིས་ནང་འཛུལ་ཏེ་དཀའ་ལས་ཁག་ཚ་ཤི། མི་འདུག་མི་འདུག་ད། ཨ་ཅག་ད་ང་ཚོ་ཚོང་ཁང་སྐོར་ར་རྒྱག་དེས། ཤུ་ལ། རང་ཚོ་མ་རེད་ཀྱེ། ད་འདྲ་བོ་འདྲ་བོ་མཐོང་གི་རེད། ག་ཅིག་བས་ཚང་མ་འདི་འདྲ་བོ་རེད། འགྲོ་དེ། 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 ཧྥ་རན་སི་ནས་སླེབས་མཁན་ཚོ་སྐད་ཆ་བྲལ་ཏོ་ཏོ་ཏོ། དབུགས་ཐག་ཅི་མི་འདུག་ར། སྐད་ཆ་བྲལ་ཏོ། ཙི་མ་ན་ད་ང་ཚོ་ར་ཚོང་ཁང་ནང་འགྲོ། ཨ་མ་ཏ་ལ། ཨ་མ་ཏ་ལ། དང་པོ་ཏ་ལ། ཨ་མ་ཏ་ལ། མུག་ཤི་མུག་ཤི། ཨ་མ་ཏ་ལ་མུག་ཤི་མུག་ཤི། ཨ་མ་མ་ཏ་ཆི། ད་ཉོ། ཀྱེ་དེ་ལ་པར་ཕིའུམ་དཔེ་ཡག་པོ་རེད་ད། འོ་ཡོད་ན། ཨ་ཁྱོད། ད་ལོ་འགྲོ། ཡིན་ཅི། ཡ། ད་ང་ཚོ་ཚང་མ་ཁ་རོ་སི་ཁ་ལི་ཝེ་སི་རེད། ལ་གོ་སི་ལྡན་པས། ལ་གོ་སི་འདྲེ་རེད་ཤག་དེ་མ་གཉིས། ལ་ཀ་སི་ཏེ་ལ་རེད་ཤག་ལ་ཀ་སི་ཏེ་ལ། तू जो छू ले प्यार से आराम दो मर जाऊं। ཡ་ད་ཐང་ཆད་ད། ཅི་ག་ར་མ་ཐང་ཆད། དེ་ཁོ་རང་གཉིས་ཤོ་པིང་བྱེད། ང་ལ་ཤོ་པིང་བྱེད་ཀྱི་མིན། ར་མི་འདུག་ད་སའི་ཛི་ཆེན་པོ་མ་སོང་མི་ཤི་ར་མི་འདུག་དེ་ལ་འདི་བྱེད་འདུག་པེ་མེན་བྱེད་དེ་བཞག་ཁོང་ཚོ། ཀོཊ་གཅིག་ད་ཁ་ཉོ་སོ་གཅིག་ཉོ་སོ་ཤ་འགྲོ་བཞིན་ང་ནང་དུ་མ་བྱེད་འགྲོ། ཨ་མ་ད་ལག་ལ་པར་རྒྱག་གི་ངས་ག་རེ་ཡོད་འགྲོ་ག་རེ། ཨིན་ཇི་དེ། གཱའིས། ད་ང་ཚོ་ད་ལྟ་འདི་སྒུག་དུས་ཨ་ཅག་ང་གཉིས་ཕྱི་ལོགས་ལ་སྒུག་དུས། ཨ་ནི་ཅ་ལག་དང་གཏན་འཁེལ་དང་སལ་མོན་ཁོ་ཚོ་ནང་ལོགས་ལ་མགོ་འཐོམ་བསྡད་ཤག་ལས་ཅི་མི་འདུག་ང་རང་གཉིས་ཊུའིན་སི་གཉིས་ཕྱི་ལ་བསྡད་དུས། ཅི་མི་འདུག་ཕ་གི་ཁ་ཤས་འདི་ན་འཛུལ་བསྡད་ཤག་ཁ་ཤས་འདི་ན་ཧ་མ་སོང་། ལི་ཝའི་སི་ན་འཛུལ་བསྡད་ཤག་ད་ཁོ་ཚོ་འདི་ད་ཡོང་ད་ད་ཡོང་ད། ལུང་མདའ་ཆེ་ཤག་ལུང་མདའ་ཆེ་ཤག་ལག་པ་མ་རེད་ལེ། སུད་སི་ལན་ཤོ་པིང་བྱེད་འདུག་ལེ། བ་འདྲ་གོ་གཉིས་པ། ཧི་རོ་གཉིས་སླེབས་མ་སོང་། ཨ་མ་ཏ་ལགས། ཤོ་པིང་བྱེད་རེད་དེ་རིང་། མི་མང་པོ་འདུག་ཡ། ང་ཚོ་ད་ལྟ་ཇ་རུ་གཏོང་ལྷོད་ལྷོད་བྱེད་འདི། ཤོ་པིང་ཨོལ་མོ་སི་འགྲོ་ཚར་སོང་ང་ཚོ། ཨ་ཏི་ཌར་ལིང་། སོན་ཏེ་སོན་ཏེ་ཨ་ཏི་ཌར་ལིང་། གཙང་མ་རུ་ཚེ་དོན་དུ་ནི་གང་ཞིག་རེ་བན་གྱོན་དུ་ཤོག་ལེ། རེ་བན་རེ་བན། ཁྱེད་རང་མགོ་ཟུབ་ད་ག་རེ་ཡོད་དེ། མ་ཏ་ལ་ཡི་གྱོན་སྟེ། ཧ་ཅང་ཏག་ཏག་ཨའི་སི་ཀ੍རིམ་ཟ་དེ་ཤ། ཀུ་རུ། ཨ་མ་ལ། མ་ཞིག་ཚོར་ཐོག་ཞིག་ཡིན་པ་ར་ཡིན་པ་ར་ཅེ་ལེ་བོར་ཀྱང་གྱུར། Ice cream time. Now we are leaving. Ice cream time. ཨ་མ་མ་མ་ཅེ་ལེ་ཅེ་ལེ་ད་རོ་སོ་ཁྱེད་དུ། ཨ་མི་ཏ་ལ། Back to Adidas. Now we shopping ཚར་སོང་། Shopping हो गया, फोटो शूट चल रहा है यहाँ पर। Photo shoot. ཨ་མི་ཏ་ལ། ཨ་མི་ཏ་ལ་པུ་ག་རིང་སིང་གལ་ཕྱིན་ལེ་ཤི་མོ་རང་། སྙིང་རྗེ། ནམ་རྒྱུན་ཡང་ནི་སྔ་མ་སུ་མེར་མོ་ལ། དེ་རིང་ཡང་ལྷོད་ལྷོད་ཕྱིན་འདྲེ་ར་ཡར་ད་མོ། ཨ་མི་ཏ་ལ་ཡིན་ན་ང་ལྷོད་ལྷོད་རེད་ལེ་ལེའོ་ང་གཉིས། ང་ཚོ་ཡ་སི་ནང་དུ་རི་ནང་ལོ་དོ་ལ་ཀོབ་ལ་དེ་ནི་ཟ་དོ་ཡོད་ཡ། ནང་ཆེར་ཟ་བས། ཡོད་རེད། ནང་ཆེ་ཁ་ཅིག་ཡོད། ང་ཚོ་གི་BMW སྟོན་གོ་ལ། BMW། BMW སྟོན་གོ་ལ། ཤོ། ཝེ་ད་སྡུག་རུ་བཏང་ཡ་རེད། ཡི་ཤི་ནུ་ཁེ། ཏུག་ཙར་ཏུག་ཙར། BMW ག BMW དེ་དུ་ལེ། ཏོ་ཏོ་ར་དེ། ཏོ་ཏོ། BMW སྟོན་གོ། ལ་ན། BMW། ཨ་ཡིན་ཀེ་ཤོ་པིང་ཕར་སི་ཊི་དེ་དེར་བྱ་སོང་། བླ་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 བླ། ཡ་ད་པ་ར་པ་ར་པ་ར་ད་ཧོ་ཧྲོན། ལ་དང་། Allez-y, madame, allez-y. Allez-y, allez-y. ཀྱ་ང་ཧྥ་རན་ཤི་ཤེས་ཀྱི་ད་ག་རེ་allez-y, allez-y. BMW ནང་འཛུལ་ཚར་ཡིན། ཨ་ནི་ད་ལྟ་ནང་ལ་འགྲོ་གི་ཡིན། ལམ་ཁ་ལ་ཏིང་ཏིང་ཆེ་གོ། དེ་ལ་སྒོར་མོ་50་པམ་ལེ་རེད། སུའི་སལ་མན་དེ་ལ་སྒོར་མོ་50་པམ་ལེ་རེད། ཡིན་ལ་ཡིན། སྐར་མ་10་འགོར་མ་སོང་མགྱོགས་པོ་ལས། སྒོར་མོ་5000་ཁྱིན་ལི་སོང་ཟེར། ཅང་སུམ་དེ། ཡན་ལན་པ་ཐམ་ནེ་ད་ཀིས་གཅིག་སྤྲད་ལན་པ་ཤོ་ར་ཉན་ན་གྱོ་གུ་དོ་པི་ཤ་གུ་ལ་ནང་ནས་མ་ལི། ཤོ་ཤ། རྒྱ་ཡུག་རྒྱ་ཡུག་ལི། 50་ཐར་སི་གེ་དེ་ངས་ཅི། དེ་བཞིན་དུ་འགྲོ་རེད། तेरे नाल रहना मैंने, इन्ना मेरा कहना मैंने, अखियां से भूल तेरे बिन। མ་མ་ཞེ་དྲག་ཡོད་དོན་དུ་རེ་ཞིག་ཡིན། པིང་ཀི་ངའི་པར་རྒྱག་རྒྱག་ཡེ་ཆུ་ར་ཡ། མེ་ང་གཉིས་པིང་ཀི་ལས་མི་ཟི་ཏྲ། ཏྲ། ཏྲ་པིང་ཀི། ཏྲ་པིང་ཀི། ངའི་ཏྲ་ཏྲ་ཏྲ་ལ། ཁྱེད་རང་ཏྲ་དམ་འདི་ད་ཧ་གོ་མི་འདུག་མོར། ཨ་ནི། ཨ་ནི། སྙིང་རྗེ་ནོར་གྱི་ཨ་མ་འདྲ་ལ་མོ་ཊ་ནང་སླེབས་དུས་ཡོད་BMW ནང་ལམ་ཁ་ལ་ཏིང་ངེ་ཆེ་གོ། ཤར་ངོ་འདུག་དེ་ལག་པ་ག་དེ་ག་ཨ་མ་འདུག་ཅག་ཡིན། ཡ་ཡ་ང་ཚོ་མོ་ཊ་ནང་འགྲོ་བསྡད་ཡོད། ཅེ་ལེ་ཏིང་ངེ་ཏིང་ངེ་ཆེ་གོ། ལོ་ཀར་འཛུལ་ཆ་ལེ་ག་དེ་བར་དང་མ་རབ་དེ། ཨོ་ཁེ་ས། ད་ལ་ང་ཚོ་བི་ལོག་གར་བྱེད་སྟངས་ཚོ་བྱེད་བར་དང་འདྲ་ཕྱིན་ག་ཡོད། མོ་རོ་ཆུ་ཆུ། तेरे रंग, तेरी नींद से ख्वाबों में अपना जोड़ लूं। तू साथ ना हो तो चार कदम ना चल पाऊं। སྐད་གྲགས་ཆེ་ཤོས་ས་མན་ཐ། ཨ་ནི། སྐྱིད་པོ་ཡོང་མི་ཤེས་དེ་ཚོ་ངས་ཉན་ཉན་བསྡད་ཡ་དེ་ཚོ། ཨ་ཡ་ཆོ་ཤེས་ཤེས། དེ་ཤེས་ཧ་དེ་སིང་ན་དེ་དྲ་པོ་འགྲོ་ཅི་ལས་སོ། ཨ་ནི་དེ་ཅི་ལ་ནི་ཁ་ལག་ཟ་འདི་ཅི། ཨ་ཏིང་ག་ཏིང་ག་ཅི། ད་ཆ་ཏུ་སི་སླེབས་སོང་། ད་ངས་ནི་གཉིད་ཤོར་ཤག་དཀའ་ལས་དཔེ་ཁག་སོང་། ཁ་ལག་ཟ་འདི་ཅི་ཏིང་ག་ཏིང་ག་ཅི། ད་ལོ་ཨ་ར་ཀེ་ཀེ་བའི་ལ་དུས་ཚོད་བྱོས་ར། ད་ང་ཚོ་དགོང་དག་ཁ་ལག་ཟ་ཡིན། ལེའོ་གིས་ཐེན་ཐུག་ཞིམ་མདོག་ཁ་པོ་ཅིག་བཟོས་ཤག་ལེའོ་ནང་གི། ལེའོ་ཐུགས་རྗེ་གནང་། ཨ་ནི་ཁ་ལག་ཟ་ཡིན་ང་ཚོ་ཐུགས་རྗེ་ཆེ་གོ། ཨ་ནི། ང་ཚོ་ཕོག་སི་ཊའུན་ལ་འགྲོ་ཚུར་ལེན་ད་ལྟ་ཡོད། ད་ང་ཚོ་དགོང་དག་ཁ་ལག་ཟ་ཡིན། ཁ་ལག་ཟ་ཡིན། ཁ་ལག་ཟ་ཡིན་པས། ཐུག་པ་ཟ་ག་ང་ཚོ་ཁ་ལག་ཟ་ཡིན། ཏི་ཤི་ལ་ང་ཚོ་ནང་ལོག་ཡིན། ཨ་ནི་ཏིང་གི་ཏིང་གི་ཆུ་ལ། ཨ་ལ་ད། ས་མན་དེ་ད་ཏྲ་ལ་དེ་རེད། ས་མན་དེ་ད་ངུ་ད་ད། ངུ་ཚ་རུ་མ་ཅིག་གེ། ཏྲ་ལ་ཡིན་ཤི་ནི་ཡིན་གྱི་མར་གེ། ད་ད་ངུ་དེ་ན། ཏྲ་ལ། ད་ངུ་དེ་ན། ནང་ལ་བའི་ལ་དེ་ཚེ་རིང་ཚང་མ་འགྲོ་རེད་ད། མོ་ཊ། ཡོ། coming. ང་ཚོ་ད་འཛུལ་ཚར་སྐད་ཆ་པ་རེད། ང་ཚོ་འགྲོ་རེད། མཉམ་ལེན་བའི། ད་ལྟ་ངོས་མེད་ད་ཀུ་ཅི་ད་རུ་ཟླ་བ་གཅིག་ཟེར་ད། ཨ་ནི་ད་ང་བི་ཌི་ཡོ་ཨེན་ཌིང་ཁ་ཚིག་དགོང་དག་དེ་ང་བི་ཌི་ཡོ་ཨེན་ཌིང་བྱས་ར་མ་སོ་ཁ་ཅན་ཏིས་བདེ་བོ་མ་བྱུང་། ཨ་ནི་དེ་རྗེས་ལ་ཉི་མ་གཉིས་གང་ཚ་ང་ནད་པ་ཆགས་ར། དེ་རིང་ཉི་མ་གསུམ་པ་རེད། ད་དེ་རིང་ཨོ་སི་འདྲ་བོ་འདུག་ར། དགོང་དག་དེ་ཚ་བ་འབར་ནས་བྱེད་དུ་ཡ། ཨ་ནི་ད་ལྟ་ང་བི་ཌི་ཡོ་ཨེན་ཌིང་བྱེད་དེ་ཡོད། ཨ་ནི་ཁ་ཚིག་ང་ཚོ་སྐྱིད་པོ་དཔེ་བྱུང་སོང་། ཨ་ནི་སྔོན་ཆད་ན་དེ་བི་ཌི་ཡོ་དེ་ཁ་ཚིག་ནེག་སི་ཌེ་ཁོ་རང་བླུག་ཡ་བྱེད་རེད། ཨ་ནི་ང་ཚ་བ་འདྲ་བོ་འབར། བདེ་བོ་མ་བྱུང་ན་འདྲ་བོ་བྱས་སོང་། ཨ་ནི་དེ་བྱས་ནས་བི་ཌི་ཡོ་བརྙན་ཐུང་ཨེ་ཌིཊ་བྱེད་ཐུབ་མ་སོང་། ཨེ་ཌིཊ་བྱེད་མ་ཐུབ་དུས་ཨ་ནི་དེ་ནེག་སི་ཌེ་བི་ཌི་ཡོ་ཨབ་ལོཌ་བྱས་ར་མ་སོང་། དགོངས་དག་ཞུ་ཡ་ཡིན། ཨ་ནི་ཡ་ཆམ་པ་ན་སྐེད་པ་ར་ག་ཅི་ཤ་ལོ་ཡོད་ཀྱི་འདུག་ཡ། ཀོ་རོ་ན་ནི་མི་འདུག་ཀོ་བིཌ་ཊེ་སི་ཊི་བྱས་ཡིན་པ་ཀོ་རོ་ན་ནི་མི་འདུག་སོ་ལྟ་བུ་འགྲོ་རེད། ཨ་ནི་དེ་རིང་ཨོ་སི་འདུག་ཉི་མ་གསུམ་པ་རེད། ཁ་ཚིག་ཉི་མ་དང་པོ་གཉིས་པ་དང་བེད་ཁོ་ར་ཨེ་འགྲོ་བྱུང་སོང་། ཨ་ནི་དེ་བྱས་ནས་ད་དེ་རིང་འདི་བརྙན་ཐུང་འདི་ཉི་མ་གཉིས། ཉི་མ་གསུམ་པ། ཉི་མ་གསུམ་པ་རྗེས་ལ་ད་ཉི་མ་བཞི་པ་དེ་ལ་སླེབས་འོར་ད། དེ་རིང་ང་ཨེ་ཌིཊ་བྱེད་ར་ཨ་ནི་ཡང་སང་ཉིན་བླུག་གི་རེད། ཨ་ནི་ལཱ་སི་ཊི་བི་ཌི་ཡོ་ག་ག་ག་ཅིག་བི་ཌི་ཡོ་དེ་ག་ག་ཁོ་ར་ང་ན་སྡོད་ར་ཨེ་ཌིཊ་འདི་བྱེད་འདོད་མི་འདུག་ག་ག་ཁོ་ར་རང་ག་ཅིག་ཁོ་ར་ཨེ་ཌིཊ་བྱེད་ཚང་མ་བྱིན་བླུག་རེད། ཨ་ནི་ཨའི་ཧོབ་ཁྱེད་རང་ཚོ་དེ་ག་འདྲས་བྱུང་ཡོད་ན་ཧ་གོ་མ་སོང་། ང་རང་ཡི་ལྟ་ཡ་ར་མ་སོང་ད་འདི་ཡོད། So whatever, thank you for watching our video and support. མུ་མཐུད་སཔོར་ཊི་བྱེད་བསྡད་རོགས་གནང་། ཨ་ནི་གང་ཐུབ་ཐུབ་བརྙན་ཐུང་ཡང་བླུག་ཡོད། ཨ་ནི་ན་ཚ་འདྲ་བོ་བྱུང་དུས་ནི་དེ་དགོངས་དག་ལབ་ཡ་རེད་ཤག་གཞན་པ་མུ་མཐུད་ནས་བླུག་བསྡད་ཀྱི་ཡིན། རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཨ་ནི་ད་ག་རང་ཡིན། བརྙན་ཐུང་ད་ག་རང་མཚམས་བཞག་གི་ཡིན། ཚང་མ་ལོ་ཚེ་རིང་སྐུ་གཟུགས་ཐུགས་ཅག་གནང་གོ། Gaga family.